བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་བླ་མའི་དགེ་རྒན་གྱི་གསུང་ཆོས་གོ་སྒྲིག་ཚོགས་ཆུང་གིས་གསོལ་འདེབས་ཞུས་པའི་དགེ་ལྡན་སྙན་བརྒྱུད་མན་ངག་ལས་བྱུང་བའི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་དེ་བཞིན། ཕྱི་ཟླ་4པའི་ཚེས་20ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཇུག་སྒྲིལ་གནང་ཡོད་ཅིང་། ཆོས་འབྲེལ་ཉིན་ཕྱི་མའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་སོག་གཉིས་ལོ་རྒྱུས་རིང་པོའི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་། དམིགས་བསལ་མགོན་པོ་གང་ཉིད་མཆོག་ལ་བཀའ་དྲིན་ལྷག་པར་ཆེ་བའི་དགེ་རྒན་སོག་པོ་བ་རྒན་དམ་པ་དངོས་གྲུབ་ཚོགས་གཉིས་མཆོག་གིས་དབུས་པའི་ཡོངས་འཛིན་རྣམ་པའི་བཀའ་དྲིན་གསབ་ཕྱིར། མི་མང་སྤྱི་དང་བྱེ་བྲག་སོག་རིགས་རྣམས་ལ་ཕན་ཐོགས་སྒྲུབ་གནང་རྒྱུ་ཡིན་པ་བཀའ་སྩལ་དོན། བྱས་ཙང་ང་རང་ཚོ་ད་བོད་དང་སོག་པོ་ཆོས་དང་རིག་གཞུང་གི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་འདུག་བ། མི་ཡུལ་ཚོ་རྣམ་པ་གཉིས་བཀའ་དྲིན་ཆེན་པོ་རེད་དེ། གཞུང་ཆེན་དེ་ཡིན་དུ་མ་འདུག་ཨ་ནི་རྟགས་གསལ་བཏང་གི་བཏང་གི་ལ་མ་ཁྲིད་ཡ་དེ་ཡིན་དེ། རྒན་དངོས་གྲུབ་ཚོགས་གཉིས་ཀྱིས་གཙོ་བོ་གནང་བ་རེད། དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཡིན། བྱས་ཙང་ག་ད། ང་རང་སྒེར་གྱི་ངོས་ནས་ཆ་བཞག་ན། བཀའ་དྲིན་རྗེས་དྲན་གྱི་ཚུལ་རུ་སྟེ། བཀའ་དྲིན་རྗེས་དྲན་གྱི་ཐོག་ནས་དྲིན་ལན་གསབ་ཡ་རུ་སྟེ་ང་རའི་ངོས་ནས་ད་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཏེ་ང་རང་ཚོ་མི་མང་སྤྱི་དང་ལྷག་པར་ཨེ་ནི་སོག་རིགས་ཚོ་ལ་ཡ་ཅིག་ངས་བོད་སྐད་ཕན་ཐོགས་རོ་ཅིག་གི་སྐུལ་མ་རུ་ཏོག་ཙམ་ད་བྱེད་ཐུབ་ཡ་ཅིག་གི་གོ་སྐབས་འདུག་ལ། ད་དེ་གི་རྒན་དངོས་གྲུབ་ཚོགས་གཉིས་ཚོས་ད་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་འདུག་སེ་ཞུ་གི་ཡོད། དེ་དང་སྦྲགས་གཞིས་ལུས་མི་མང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་དང་ཡིད་ཆེས་བརྟན་པོ་ཡོད་པར་གནས་པའི་ཐོག་བོད་ནང་གི་གནས་སྟངས་ཇི་ཡིན་ལ་མ་ལྟོས་པར་ནང་པའི་བསྟན་པ་ལ་དད་དམ་གཡོ་བ་མེད་པར་བཞུགས་ཡོད་པ་དང་། དེ་ལྟ་བུའི་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་གང་འཚམ་སྒྲུབ་ཐུབ་ཀྱི་ཡོད་པ་ཡང་འདི་ལྟར་བཀའ་སྩལ་གནང་མཛད་སོང་། ཨ་ནི་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ། དངོས་གནས་དྲང་གནས་ཀྱི་ཅིག་གི་མཁན་ཆེན་ཞི་བ་འཚོ་ནས་མར་ཅིག་བརྒྱུད་བསྡད་པའི་ཆོས་བརྒྱུད་དེའི་ཐོག་ལ་བོད་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ། ལྷག་བསམ་གཡོ་བ་མེད་པ་དད་འདུན་རྩེ་གཅིག་བྱས་ནས་ཨ་ནི་དེའི་ཞོར་ལ་ཡ། ང་ལ་ཅིག་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ཅིག་དགའ་མོས་ཡིད་ཆེས་རྩེ་གཅིག་རེད། ས་དེ་འདྲ་ཡིན་དུས་ད་བོད་ཙམ་དུ་མ་ཟད་པའི་རྒྱ་ནག་ནང་ལ་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོས་ཅིག་བོད་ལ་ཡ་ཡོད་བསྡད་པའི་ད་དེ་འདྲའི་གི་ད་ཆོས་བརྒྱུད་གོམས་གཤིས་བཟང་པོ་དེ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག། གཞི་རྩའི་དེ་རིང་ནས་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ་མཇུག་སྒྲིལ་གནང་བ་དང་སྦྲགས། རིང་མིན་ཕྱི་ཟླ་5པའི་ཚེས་18ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཀ་ལུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོའི་རྗེས་གནང་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་6པའི་ཚེས་3དང་4ལ་བོད་རིགས་གཞོན་སྐྱེས་རྣམས་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ། ཟླ་བ་དེའི་ཚེས་11ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་དང་སྨན་རྩིས་ཁང་སྐུ་སྲུང་ཟུར་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། སླར་ཡང་ཟླ་བ་དེའི་ཚེས་27དང་28ལ་ནཱ་ལེནྡྲ་ཤིག་ཤའམ་རྒྱ་གར་གྱི་ནང་ཆོས་དོན་གཉེར་ཅན་རྣམས་ཀྱིས་གསོལ་བ་བཏབ་པ་ལྟར་སྤྱོད་འཇུག་ལེའུ་9པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ། ཕྱི་ཟླ་9པའི་ཚེས་12དང་13བཅས་ཉིན་གྲངས་གཉིས་རིང་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམ་པས་གསོལ་འདེབས་ཞུས་པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ། ཟླ་བ་དེའི་ཚེས་18ཉིན་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་ཌ་ཧོར་སློབ་ཟུར་ཚོགས་པ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ཕྱི་ཟླ་9པའི་ཚེས་30དང་ཕྱི་ཟླ་10པའི་ཚེས་1ཉིན་ལ་ཐེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་ཆེན་མོའི་ལེའུ་8པའི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་10པའི་ཚེས་2ཉིན་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཁག་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།